ནོར་བུ་བསམ་འཕེལ་ལགས་ཐུགས་རྗེ་གནང་། ད་ང་ཚོའི་ཀུན་གླེང་གི་ལས་རིམ་དངོས་གཞི་དེ་འགོ་འཛུགས་ཞུ་གི་ཡིན། ཐེངས་འདིའི་ཀུན་གླེང་གི་ལས་རིམ་འདིའི་ནང་ལ་ད་བོད་ཀྱི་ཐུན་མོང་མ་ཡིན་པའི་རིག་གཞུང་མི་ཉམས་རྒྱུན་འཛིན་དང་སྲུང་སྐྱོབ་བྱ་ཐབས་ཇི་ཡོད་ཀྱི་ཐོག་ལ་བགྲོ་གླེང་ཞུ་ཡ་ཡིན། ཨ་ནི་ང་ཚོའི་ཀུན་གླེང་གི་སྐུ་མགྲོན་ལ་གྲོང་ཁྱེར་ནིའུ་ཡོག་ནས་ནིའུ་ཡོག་དང་ནིའུ་ཇར་སི་ནང་རྟེན་གཞི་བྱས་པའི་དཔལ་ལྡན་ས་སྐྱའི་ཆོས་སྒར་གྱི་འགན་འཛིན་བླ་མ་པད་མ་དབང་གྲགས་ལགས་གདན་འདྲེན་ཞུས་ཡོད། བླ་མ་པད་མ་དབང་གྲགས་ལགས་ང་ཚོའི་སྐུ་མགྲོན་ཕེབས་པར་ཐུགས་རྗེ་ཆེ་ཞུ་ཡ་དང་། དེ་ནས་བཞུགས་སྒར་རྡ་རམ་ས་ལ་ནས་བོད་ཀྱི་དཔེ་མཛོད་ཁང་གི་ཨ་ནི་རིག་གཞུང་ཉམས་ཞིབ་འགན་འཛིན་སངས་རྒྱས་བསྟན་དར་ལགས་ཞལ་པར་ཐོག་གདན་འདྲེན་ཞུས་ཡོད། སངས་རྒྱས་བསྟན་དར་ལགས་རྣམ་པ་གཉིས་ཀ་ལོ་ང་ཚོའི་ཀུན་གླེང་གི་ལས་རིམ་ནང་ཕེབས་པར་ཐུགས་རྗེ་ཆེ། དེ་ནས་ངས་ད་རྣམ་པ་ཚོར་འདི་ཞུ་འདོད་བྱུང་། ཉེ་ཆར་ཕྱི་ཟླ་5པའི་ཚེས་14ཉིན་ཀ་ཨ་ནི་ནིའུ་ཡོག་གྲོང་ཁྱེར་གྱི་ཁོངས་གཏོགས་ཨེ་ལིས་མཚོ་གླིང་གི་ཨ་ནི་ཆེ་བསྟོད་ཆེ་ཤོས་ཀྱི་གཟེངས་རྟགས་ཅིག་བླ་མ་པད་མ་དབང་གྲགས་ལགས་ལ་འབུལ་ལམ་ཞུས་ཡོད་རེད། དེ་ནས་ད་གང་ལྟར་ད་ལྟ་ཨེ་ལིས་མཚོ་གླིང་ཟེར་ཡ་དེ་ཕྱི་ལོ་1892ནས་བྱས་བྱས་1954ལོའི་བར་ལ་ཨ་ནི་ཨ་མི་རི་ཀའི་ནང་ལ་ད་འཛུལ་ཞུགས་བྱེད་མཁན་གྱི་ཕྱི་མི་གཞིས་ཆགས་པ་ཡོད་དོ་ཅོག་ཨ་ནི་ས་ཁུལ་དེའི་ནང་ལ་ཡང་འཛུལ་ཞུགས་བྱེད་དགོས་པ་སོགས་ཀྱི་གང་ལྟར་མཚོ་གླིང་དེའི་ནང་ལ་ཡང་ད་རྒྱལ་རབས་ལོ་རྒྱུས་ལྡན་པའི་ཨ་ནི་ལོ་རྒྱུས་ག་རེ་ཟེར་ས་ཁུལ་ཆགས་ཡོད་རེད། བྱས་ཙང་ཨེ་ལིས་མཚོ་གླིང་གི་ཆེ་བསྟོད་ཀྱི་གཟེངས་རྟགས་འདི་ཨ་མི་རི་ཀའི་མི་སེར་ཆགས་ཟིན་པའི་ཕྱི་མི་གཞིས་ཆགས་པ་ཚོས་ཨ་ནི་སོ་སོའི་མི་རིགས་ཀྱི་གོམས་གཤིས་དང་རིག་གཞུང་བཟང་པོ་དེ་ཚོ་ཨ་ནི་མི་ཉམས་རྒྱུན་འཛིན་གྱི་ཐོག་ནས་ཨ་ནི་ཨ་མི་རི་ཀའི་སྤྱི་ཚོགས་ལ་ཡང་ཨ་ནི་ཕན་ཐོགས་ཀྱི་ལེགས་སྐྱེས་ཆེན་པོ་འབུལ་མཁན་ཚོ་ལ་འདུག་སེ་འབུལ་སྲོལ་ཡོད་པ་ཅིག་རེད་ཤག་དེ་སྔའི་ཡང་ད་གཟེངས་རྟགས་འབུལ་ལམ་ཞུ་ཡུལ་གྱི་ཁོངས་སུ་ཨ་ནི་ཆེས་མཐོའི་ཁྲིམས་ཁང་གི་ཁྲིམས་དཔོན་དང་ཨ་མི་རི་ཀའི་སྲིད་འཛིན་དཔེར་ན་ཇོར་ཇི་ཌབ་ལུ་བུ་ཤི་སྐུ་བགྲེས་པ་དང་ཨ་ནི་སྲིད་འཛིན་ཁི་ལིན་ཊོན་དང་དེ་འདྲའི་མང་པོ་ཞིག་གནང་ཤག་དེ་ནས་ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་མྱོང་མཁན་རེད། ཨ་ནི་ད་ག་ནང་བཞིན་རི་མོ་དང་རྩོམ་སྒྲིག་སྒྱུ་རྩལ་མཁན་སོགས་ཨ་ནི་ཕུལ་བྱུང་གི་མི་སྣ་མང་པོ་ཅིག་ལ་འདུག་སེ་འབུལ་སྲོལ་ཡོད་པའི་བྱ་དགའ་དེ་ད་རེས་བོད་མི་ཅིག་ལ་རག་པ་དེ་ཐེངས་དང་པོ་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཨ་ནི་ང་ཚོའི་བླ་མ་པད་མ་དབང་གྲགས་ལགས་ལ་ཡ་བཀྲ་ཤིས་བདེ་ལེགས་ཀྱི་འཚམས་འདྲི་ཞུས་པ་དང་ཆབས་ཅིག་ཏུ་ཨ་ནི་བླ་མ་པད་མ་དབང་གྲགས་ལགས་ལ་ཞུ་ཡ་གཅིག་ལ། ད་ཁྱེད་རང་ལ་འདི་འབུལ་ལམ་ཞུས་པའི་འདི་ཨེ་ལིས་མཚོ་གླིང་གི་ཆེ་བསྟོད་ཀྱི་གཟེངས་རྟགས་དེ་ཨ་མི་རི་ཀའི་གྲོས་ཚོགས་གོང་འོག་གཉིས་ཀས་ཨ་ནི་ཆེ་མཐོང་ཆེན་པོ་འདུག་གནང་གི་ཡོད་རེད། དེ་འདྲ་ཡིན་དུས་ཁྱེད་རང་གི་ཕྱག་ལས་གང་འདྲ་ཅིག་ལ་ཡ་བརྟེན་བྱས་བྱ་དགའ་འདི་གནང་བ་ཅིག་རེད་ལ། དེ་བྱ་དགའ་དེ་ང་མི་སྒེར་ཅིག་ལ་དམིགས་བསལ་གྱི་གནང་བ་ཞིག་མ་རེད། དེའི་བྱ་དགའ་དེ་གཙོ་བོ་ང་ཚོ་བོད་མི་རིགས་ལ་ཡོད་པའི་ཆོས་དང་རིག་གཞུང་གོམས་གཤིས། བོད་མི་རིགས་བོད་མི་དེ་ཨ་མི་རི་ཀ་འབྱོར་བའི་ག་རེ་ཟེར་དགོས་རེད། ཨ་མི་རི་ཀའི་རྒྱལ་ཁབ་ཁོངས་གཏོགས་ལ་ཡང་བཅའ་བཞུགས་གནང་མཁན་ཚོས་ཨ་མི་རི་ཀའི་རྒྱལ་ཁབ་ཀྱི་ཆོས་དང་རིག་གཞུང་ལ་མཐུན་འགྱུར་ཞབས་འདེགས་དེ་མ་སོང་ན་རྒྱལ་ཁབ་འདི་གི་འཛུགས་སྐྲུན་ལ་ཕན་ཐོགས་ཆེན་པོ་ཅིག་ཡོང་གི་ཡོད་པའི་རྒྱུ་མཚན་ལ་བརྟེན་ནས། བོད་རྒྱལ་ཡོངས་རྒྱལ་བ་རིན་པོ་ཆེ་དབུས་གཙོས་བླ་ཆེན་རྣམ་པ་ཚོ་བོད་མི་རིགས་ཡོད་དོ་ཅོག་གི་ག་རེ་ཟེར་དགོས་རེད། མི་དང་རིག་གཞུང་དང་དེ་ཚོ་ལ་ཡ་ཆེ་བསྟོད་བྱས་པའི་གཟེངས་རྟགས་ཅིག་ངས་དེ་འདྲ་ཅིག་ངོས་ནས་ཆ་འཇོག་བྱས་ནས་ང་ཚོ་ལ་ཚུར་གནང་བ་རེད། ལགས་སེ། ད་ལྟ་ཁྱེད་རང་གསུངས་པ་ནང་བཞིན་བྱས་བྱས་ད་བོད་ཀྱི་ཆོས་དང་རིག་གཞུང་གི་འདྲ་གསུངས་སོང་། ད་དེ་རྒྱ་ཆེན་པོ་ཞེ་པོ་ཅིག་ཆགས་དུས་དེ་འདྲ་ཡིན་དུས་ད་ལྟ་ཆེ་བསྟོད་འདིའི་ཐོག་ནས་ཨ་ནི་བོད་ཀྱི་རིག་གཞུང་ཁྱད་ཆོས་ག་འདྲ་ཅིག་ལ་ཡང་ངོས་འཛིན་གནང་བ་ཅིག་ཁྱེད་རང་དེ་ཡིད་ཆེས་གནང་གི་ གཙོ་བོ་རེད། འདི་བོད་ཀྱི་ཆོས་དང་རིག་གཞུང་འདི་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་བཞག་པའི་ཆོས་འདི་འཛམ་གླིང་གི་སྤྱི་ནོར་ཆགས་ཀྱི་ཡོད་རེད། ད་དེ་ཆོས་འདི་སྤྱི་ནོར་ཡིན་དུས་ཙ་ནས་མི་རིགས་སུ་འདྲ་ཅིག་ན་རུང་ང་ཚོའི་ཕར་ཅིག་ཕན་ཐོགས་ཡོད་པའི་ཅིག་ཆོས་དང་རིག་གཞུང་ཆགས་དུས་ཙ་ནས་ཨ་མི་རི་ཀའི་དཔལ་འབྱོར་སྲིད་དོན་དམིགས་བསལ་དུ་ཡང་མིའི་འགྲོ་བ་མིའི་བསམ་ཚུལ་ཆོས་ཕྱོགས་ཐོག་ལ་བསམ་པ་བཟང་པོ་བྱེད་ཡ་ལ་སོགས་པ་ག་རེ་ཟེར་དགོས་རེད། ཆོས་ཕྱོགས་ཆོས་གཞི་ལ་བཞག་པའི་ལྟ་བ་གུ་ཡངས་པོ་ཞི་བའི་ལམ་ལ་ཡ་ག་རེ་ཟེར་དགོས་རེད། མཐུན་འགྱུར་ཤུགས་ཆེན་པོ་ཅིག་ང་ཚོ་བོད་པའི་རིག་གཞུང་འདི་ནས་ཏན་ཏན་ངས་སྒེར་གཅིག་བལྟས་ན་འདི་འདྲ་ཅིག་མཐོང་གི་འདུག་དེ་བྱས་རྗེས་ཁོང་ཚོས་རྒྱལ་ཁབ་འདི་གི་འཛུགས་སྐྲུན་འདི་ལ་ཡང་ཕན་ཐོགས་ཆེན་པོ་ཡོད་པའི་རྒྱུ་མཚན་རྩ་ཆེན་པོ་ཆགས་ཡོད་རེད། ལགས་སེ། སངས་རྒྱས་བསྟན་དར་ལགས། ད་ལྟ་བླ་མ་པད་མ་དབང་གྲགས་ལགས་ཀྱིས་འདི་གསུངས་སོང་། ད་བོད་ཀྱི་རིག་གཞུང་འདི་ཨ་ནི་འཛམ་གླིང་སྤྱིའི་ག་རེ་ཟེར་ད་སྤྱི་ནོར་ཆགས་ཀྱི་ཡོད་རེད་ཟེར་བྱས་དེ་ཡང་ཁྱེད་རང་མོས་མཐུན་གནང་གི་ཡོད་དམ་མེད། དེ་ནས་ད་ང་ཚོས་འདི་གལ་ཏེ་ཆགས་ཀྱི་ཡོད་པ་ཡིན་ན་ཨ་ནི་རིག་གཞུང་མི་ཉམས་རྒྱུན་འཛིན་བྱེད་དགོས་ཟེར་བྱས་ད་ང་ཚོའི་འཆར་ཅན་ང་རང་ཚང་མའི་ལོག་གི་ཁ་རྒྱུན་ཡོད་བསྡད་ཅིག་རེད། ཡིན་ནའི་ད་རྒྱུན་འཛིན་བྱེད་དགོས་ཡག་གི་རིག་གཞུང་འདི་ད་ག་འདྲ་ཅིག་ལ་ཡང་ངོས་འཛིན་བྱེད་དགོས་ཀྱི་རེད། ཁྱེད་རང་དགོངས་པའི་ནང་བྱས་པ་ཡིན་ན། སྤྱིར་བཏང་བྱས་པ་ཡིན་ན་འཛམ་བུ་གླིང་མི་རིགས་སུ་འདྲ་ཞིག་ཡིན་ན་སོ་སོ་སོ་ལ་ཨ་ནི་ཐུན་མོང་དང་ཐུན་མོང་མ་ཡིན་པའི་རིག་གཞུང་དེ་ཡོད་པ་རེད། དེ་ནས་རིག་གཞུང་གི་བསམ་བློ་དེ་ ཨ་ནི་རིགས་གཅིག་སོ་སོ་རང་གི་ཐུན་མོང་མ་ཡིན་པ་ཡིན་པ་ཙམ་དུ་མ་ཚད་འཛམ་བུ་སྤྱི་ལ་དགོས་མཁོ་ཡོད་པ་འདི་ག་དུས་ཆགས་སོང་ན། འདི་ནི་འདི་གི་གལ་ཆེ་ཚུལ་རེད་བ་དེ་རང་བཞིན་གྱི་ཕར་འགྲོ་གི་རེད་དྲན་འདུག་དཔེར་ན་ང་ཚོ་བོད་པའི་གི་རིག་གཞུང་བསམ་བཏང་མཁན་ཡིན་ན། གཙོ་བོ་འགྲོ་བ་དེ་རིག་གཞུང་ངོས་འཛིན་བྱེད་པའི་སྐབས་སུ་རྒྱལ་ཁབ་ཅིག་གི་མི་རིགས་ཅིག་གི་འདུ་ཤེས་འཛིན་སྟངས་བཟང་པོའི་གོམས་སྲོལ་དེ་ལ་གཞི་བཞག་བྱས་ཨ་ནི་གཅིག་གི་བཟོ་ཞིང་འབྲོག་གསུམ་གྱི་ཐུན་མོང་མ་ཡིན་པའི་བྱེད་ལས་ཡིན་ནའི་འདྲ། ད་ག་ནང་བཞིན་འཆམ་རེད། འབུད་རྡུང་དཀྲོལ་གསུམ་རེད། ཐང་ག་རེད། བརྐོས་རེད། ཕྱག་འཚལ་རྟེན་འབྲེལ་རེད། དགའ་སྤྲོ་གླུ་གར་རེད། ཨ་ནི་ད་ག་ནང་ཞབས་བརྟན་སྤྱི་སྲོལ་རེད། དེ་འདྲ་མང་པོ་ཞིག་ཡོད་རེད་དེ། དེ་ག་དེ་ལུང་པ་བྱེ་བྲག་པ་གཅིག་ལ་ཁོ་རང་ཐུན་མོང་མ་ཡིན་པ་རེད་མ་གཏོགས་ཅིག་ལུང་པ་གཞན་པ་ཚོ་ལ་དམིགས་བསལ་གྱི་ཁེ་ཕན་ཡོད་རེད་ཟེར་ཞུ་ཐུབ་ཡ་ཁག་པོ་རེད། གང་ཡིན་ཟེར་ན་དེ་དང་འདྲ་བ་ཅིག་ལུང་པ་གཞན་པ་དེ་ལ་ཁོ་རང་གི་ཐུན་མོང་མ་ཡིན་པ་ཡོད་རེད་ཡོད་པ་རེད། དེ་འདྲ་ཡིན་པ་སོང་ཙང་དམིགས་བསལ་གལ་ཆེན་པོ་ཆགས་ཀྱི་ཡོད་མ་རེད། ཡིན་ནའི་ང་རང་ཚོ་བོད་པའི་གི་རིག་གཞུང་གི་ཚང་མའི་གི་གཞི་རྩ་འདྲ་པོ་འདི་ནི་དུས་རབས་17ནང་ལ་དུས་རབས་7པའི་ནང་ལ་ནི་དེ་བོད་ཡིག་ལམ་སྲོལ་བཏོད་པ་ནས་བཟུང་བྱས་སངས་རྒྱས་ཀྱི་གཞུང་གི་ཨ་ནི་ལག་ལེན་དང་ལྟ་གྲུབ་གཉིས་ཀ་ལོ་ཕུན་སུམ་ཚོགས་པ་ཡོད་པ་ཙམ་དུ་མ་ཟད་འཛམ་བུ་གླིང་ཡང་ད་རེས་སང་ཉིན་ད་དངོས་གནས་དྲང་གནས་ཡིན། རང་གིས་བསམ་ཕོད་པ་བསམ་ཆོག་པ་གཞན་ལ་ཡང་ཕན་ཐོགས་བྱེད་ཐུབ་པ་འདི་ནང་ཆོས་ཏན་ཏན་ད་ལྟ་བླ་མ་པདྨ་དབང་འདུས་ལ་གསུངས་པ་ནང་བཞིན་ཏན་ཏན་ད་ག་ལ་ཐུག་ཡོད་རེད་དྲན་འདུག་འདི་བྱས་ཙང་ཉམས་གོང་འཕེལ་དང་ཉམས་པ་སོར་ཆུད་བྱས་ཏེ། བོད་པ་ཙམ་མ་ཟད་འཛམ་བུ་གླིང་སྤྱིའི་གི་དགོས་མཁོ་ཆེན་པོ་སོང་ཙང་དེའི་གལ་ཆེ་ཤོས་རེད་བ་དེ་དེའི་ལ་ནི་བཞག་ན་ཡག་པོ་ཡོད་རེད་དྲན་འདུག་དཔེར་ན་ཆ་བཞག་ན་ཨ་ནི་ཕྱི་རྒྱལ་བ་མང་པོ་ཅིག་གིས་བོད་པའི་གི་ཨ་ནི་ཆོས་དང་རིག་གཞུང་སྲུང་སྐྱོབ་ལ་གནང་ཡ་ཆེད་དུ་བོད་པ་ལ་རོགས་རམ་བྱེད་ཀྱི་ཡོད་རེད། ཁོང་ཚོས་དཔེ་བཞག་པའི་སྐབས་སུ་དཔེར་ན་ཆ་བཞག་ན་ཨ་ནི་ཤིང་ནགས་འདིའི་ནང་ལ་སྨན་རྩྭ་གཅིག་ཡོད་ན། ཨ་ནི་སྨན་རྩྭ་འདིས་ཨ་ནི་ནད་རིགས་བྱེ་བྲག་པ་དེ་ལ་ཕན་ཐོགས་ཀྱི་ཡོད་པ་སོང་ཙང་སྨན་རྩྭ་དེ་སྲུང་སྐྱོབ་བྱེད་ཡ་དེ་ཨ་ནི་ང་རང་ཚོའི་ཐུན་མོང་མ་ཡིན་པའི་ལས་འགན་རེད་ཟེར། དེ་འདྲ་ཡིན་པ་སོང་ཙང་སངས་རྒྱས་ཀྱི་གཞུང་ལུགས་ཡོངས་རྫོགས་པ་དེ་ད་རེས་སང་ཉིན་བོད་པ་ཚོའི་ལག་པ་ལ་ཡོད་རེད། ཡིན་པ་སོང་འདི་ཡིན་ནི་བས་དེ་བོད་པ་ལ་ཡོད་རྒྱུ་གི་ནང་དོན་རིག་པ་དེ་གལ་སྲིད་ཉམས་པ་ཡིན་ན་བོད་པ་ལ་གཅིག་པུ་གྱོང་གུན་མ་ཡིན་པ་དེ་འཛམ་གླིང་སྤྱིའི་གི་ཨ་ནི་བས་དེ་མི་རིགས་ཀྱི་གཉེན་པོ་སྨན་ཅིག་བརླག་པ་འདྲ་བོ་ཆགས་འདུག་དེ་འདྲ་ཡིན་པ་སོང་ཙང་ང་ཚོས་གལ་ཆེ་ཆུང་བརྩི་བའི་སྐབས་སུ་ཐུན་མོང་མ་ཡིན་པ་དང་གཞན་དང་མ་འདྲ་བ་གལ་ཆེ་བའི་སྐབས་སུ་སྤྱི་ལ་ཕན་པ་བྱས་པ་ཡིན་ན་ཨ་ནི་ཏན་ཏན་གལ་ཆེ་ཚུལ་དེ་རང་བཞིན་གྱིས་ཆགས་དགོས་རེད། གང་ཡིན་ཟེར་ན་སངས་རྒྱས་ཀྱི་གཞུང་ནས་བཤད་པའི་གི་ཨ་ནི་བའི་གསུང་རབ་ཐམས་ཅད་ལོ་ཨ་ནི་ཏན་ཏན་ང་ཚོ་ཐམས་ཅད་ཀྱི་ཨ་ནི་རྩ་བ་ལ་ཨ་ནི་བའི་དེ་གཉེན་པོ་བྱེད་ཡས་ཀྱི་དེ་འདྲས་ཀྱི་ནུས་པ་ཡོད་པ་སོང་ཙང་ཨ་ནི་དངོས་གནས་དྲང་གནས་ཅིག་གི་བསམ་ཚུལ་ཐོག་ནས་ཆོས་སྤེལ་ཡས་མེད་པ་ཡིན་ནའི་རང་བཞིན་གྱིས་ཨ་ནི་འདུག་བྱས་བྱས་ཚུར་ལ་ཨ་ནི་འབྲེལ་བ་བྱས་བྱས་རང་བཞིན་གྱིས་ཚང་མས་ཀྱི་སྲུང་སྐྱོབ་བྱེད་ཡས་ཀྱི་དོ་སྣང་སླེབས་དགོས་ཡས་ཐུག་ས་རེད། ག་པར་ཐུག་རེད་ལབ་པ་ཡིན་ན་སྤྱི་ལ་ཕན་པ་ཡོད་པའི་རྒྱུ་མཚན་གཅིག་དང་དེ་ཡང་ཨ་ནི་བས་དེ་གང་ཡིན་པ་གསུང་བ་ཐམས་ཅད་ལོ་གལ་སྲིད་ཤེས་མཁན་གཅིག་གི་ངོས་ནས་བསམ་བཏང་མཁན་ཡིན་ན་དངོས་ཡོད་གནས་ཚུལ་དང་ཁ་ཡོད་ལག་ཡོད་དང་རྒྱུ་མཚན་ལྡན་པ་དང་མཚན་ཤས་བྱེད་ས་ཡོད་པ་གི་རྣམ་རྟོག་གིས་བཟོས་པ་ཙམ་མ་ཡིན་པ་སྤྱི་བཏང་རིག་གཞུང་གི་བསམ་ཚུལ་ནང་ལ་མང་པོ་ཞེ་པོ་ཅིག་རྣམ་རྟོག་གིས་འདྲེས་ཡོད་རེད་དེ། ཡིན་ནའི་གཞུང་ལུགས་ཀྱི་ཐོག་ནས་ཨ་ནི་བས་དེ་གསལ་བཤད་བྱེད་ཡས་དང་གཏན་འབེབས་བྱེད་གོ་སྐབས་རག་སོང་ན་ག་དུས་ཡིན་ན་འདི་ཨ་ནི་དངོས་ཡོད་གནས་ཚུལ་ཡིན་པ། སྐྱབས་མགོན་རིན་པོ་ཆེ་ད་རེས་སང་ཉིན་གཞན་དང་མ་འདྲ་བའི་བཀའ་འགྱུར་བསྟན་འགྱུར་གྱི་དགོངས་པ་ཡོངས་སུ་རྫོགས་པ་འཛམ་གླིང་མི་མང་ཚོ་ལ་ཨ་ནི་གོ་བདེ་པོའི་ཐོག་ནས་བཀའ་སློབ་གནང་བའི་སྐབས་སུ་མཐར་གཏུགས་ན་ག་རེ་གསུང་དགོས་རེད་ཞུས་པ་ཡིན་ན། ཨ་ནི་བས་དེ་སངས་རྒྱས་ཀྱི་གསུང་ནས་གསུངས་པ་ཐམས་ཅད་ལོ་ཨ་ནི་དངོས་ཡོད་གནས་ཚུལ་ཡིན། ཁ་ཡོད་ལག་ཡོད་ཡིན། ད་ག་རྟོག་འཆར་མིན། ཁ་ཡོད་ལག་ཡོད་དང་དངོས་ཡོད་གནས་ཚུལ་ཡིན་པ་སོང་ཙང་ཏན་ཏན་འདི་གལ་ཆེ་ཚུལ་འདི་དངོས་འབྲེལ་ནས་འཛམ་བུ་གླིང་ཚང་མས་ཀྱི་ཧ་གོ་བྱས་ངས་བསམ་ཚུལ་བཤད་པ་ཡིན་ན་རིན་ཐང་ཆེ་ཚུལ་འདྲ་བོ་འདི་འདྲ་ཞུས་པ་ཡིན་ན་འགྲིག་མེད་འགྲོ་དྲན་གྱི་འདུག་སེམས་ཀྱི་ལ། ལགས་སེ། ཨ་ནི་རྣམ་པ་གཉིས་ཆ་ལོག་ལ་ཡང་བཀའ་འདྲི་ཞུ་ཡ་ཅིག་ལ་ད་དཔེར་ན་ད་ལྟ་ད་ནང་ཆོས་དེ་ཅིག་འཛམ་གླིང་སྤྱི་ལ་ཕན་ཐོགས་ཡོད་པའི་མང་པོ་གསུངས་པ་རེད། ཡིན་ནའི་ད་དུས་ལ་འགྱུར་བ་འགྲོ་གི་འགྲོ་གི་ཨ་ནི་ང་རང་ཚོའི་ད་ཟ་སྟངས་བཏུང་སྟངས་བསྡད་སྟངས་ད་དུག་ལོག་གོན་སྟངས་གང་ཅིའི་ཐོག་ནས་འགྱུར་བ་ཅིག་འདུག་འགྲོ་གི་ཡོད་རེད། དེ་ད་གསལ་པོ་རེད། དཔེར་ན་འདས་པའི་ལོ་རབས་ད་50འི་ནང་ལ་ཨ་ནི་ང་རང་ཚོའི་ཡུལ་སྲོལ་གོམས་གཤིས་མང་པོ་ཅིག་གི་འགྱུར་བ་ཕྱིན་ཡོད་མ་ཟད་ད་འབྱུང་འགྱུར་ཡང་ལོ་རབས་བཅུ་ཕྲག་དང་བརྒྱ་ཕྲག་དེ་འདྲ་བརྒལ་བའི་སྐབས་དུས་ཨ་ནི་དུས་ཚོད་ཀྱི་འགྱུར་བའི་ཐོག་ནས་ཨ་ནི་ང་ཚོའི་ད་གོམས་གཤིས་དང་དེ་འདྲའི་མང་པོ་ཅིག་ལ་ཡང་འགྱུར་བ་ཕལ་ཆེར་འགྲོ་ངེས་པ་རེད། ཡིན་ནའི་ཕྱིའི་འགྱུར་འགྲོས་ཀྱི་ཤུགས་རྐྱེན་ག་རེ་ཞིག་ཡོད་མིན་ལ་མ་ལྟོས་པའི་ད་ད་ལྟ་རྣམ་པ་གཉིས་གསུངས་བསྡད་ཡ། གཅེས་ཉར་བྱེད་དགོས་ཡག་གི་བོད་པའི་རིག་གཞུང་གི་སྙིང་པོ་འདི་ད་ལྟ་ནང་ཆོས་རེད་གསུངས་སོང་། ད་ནི་འདི་མི་ཉམས་རྒྱུན་འཛིན་ག་འདྲ་བྱེད་དགོས་རེད། དང་པོ་བླ་མ་པདྨ་དབང་གྲགས་ལགས་ཀྱིས་གསུངས་གནང་དང་། གཙོ་བོ་དེ་རེད། ངས་ད་གིན་ཞུས་པ་ནང་བཞིན་བོད་ཀྱི་རིག་གཞུང་འདི་སྤྱི་ནོར་ཆགས་དུས་ཙ་ནས་ནོར་དེ་ལ་གཉིས་འདུག་ཕྱི་དང་ནང་ཟེར་ཞིག་ནོར་དེ་ལ་ཡང་ཕྱི་དང་ནང་ཟེར་གཉིས་ཡོད་རེད། ཕྱིའི་ནོར་དེ་ད་ནི་ང་རང་ཚོ་ཟས་གོས་གནས་མལ་དེ་ད་ག་ནང་བཞིན་པའི་གཅིག་ཕན་གཅིག་གྲོགས་བྱེད། དེ་ནས་ད་ག་ནང་བཞིན་ཆོས་དང་ག་རེ་ཟེར་རེད། དཔལ་འབྱོར་དང་སྲིད་དོན་དང་སྤྱི་ཚོགས་ལ་སོགས་པ། ནང་གི་ནོར་དེ་སེམས་ཀྱི་འགྲོ་སྟངས། སེམས་ཀྱི་ལྟ་བ། སེམས་ཀྱི་སྤྱོད་པ་འཁྱེར་སྟངས། སེམས་ཀྱི་གོམས་གཤིས། སེམས་ཀྱི་འགྲོ་སྟངས་འགྲོ་ལུགས་གཞི་ལ་བཞག་པའི་གནས་ཚུལ་ཞིག་ཐུག་ཡོད་རེད། དེ་ཕལ་ཆེར་འཛམ་བུ་གླིང་གི་ནང་ལོགས་ལ་ཆོས་ལུགས་མང་པོ་ཡོད་རེད། ད་ག་ནང་བཞིན་པའི་རིག་གཞུང་མང་པོ་ཡོད་རེད་དེ། བོད་ཀྱི་ཆོས་སངས་རྒྱས་བསྟན་པ་གཞི་ལ་བཞག་པའི་ཆོས་དེ་ལ་དེ་ང་མི་སྒེར་གཅིག་གིས་བལྟས་པ་ན་དེ་ལ་ཧ་ལམ་ཕལ་ཆེར་རྩ་ཟབ་ཤོས་རེ་ཞིག་ཡིན་པ་ངས་ཡིད་ཆེས་དང་དེ་འདྲའི་མཐོང་སྣང་རེ་ཡོང་གི་འདུག།